ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་2པའི་ཚེས་9ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གལ་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་འདི་ད་ད་ལྟ་ཟེར་ལ་ཨ་རི་དང་ད་ག་ཟེར་འདི་ཨི་རན་གཉིས་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་ལ་ད་ཅིག་འགྲོ་གི་ཡོད། དེ་རེད། གང་ལྟར་བས་ད་ཅིག་གནས་ཚུལ་མང་པོ་ཞེ་བོ་ཅིག་ཐོན་གྱི་འདུག་བ། དེ་འདྲ་སོང་ཙང་ད་དེ་རིང་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་ད་ལྟའི་ཆར་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་སྤྱིར་བཏང་ག་ཟེར་དེ་ད་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ག་ལ་ད་ཅིག་དཀའ་རྙོག་དེ་ཨ་ནི་གྲོས་བསྡུར་ལམ་འདིར་ད་ཅིག་སེལ་ཡིན་ནའང་རེད། ཡང་ག་ལ་ད་ཅིག་སྐད་ཆ་བཤད་འདིར་ད་ཅིག་ཐག་གཅོད་བྱས། དེ་འདྲའི་གང་ལྟར་བས་ད་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད་བ། དེ་ནས་གང་ལྟར་དེ་འདྲའི་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་བ། ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཁོ་གཉིས་བར་གྱི་ག་ལ་ད་ཅིག་རྙོག་དྲ་དེ་ཨ་ནི་གྲོས་བསྡུར་ལམ་ནས་ད་ཅིག་སེལ་ཐུབ་པའི་ལབ་མཁན་དེ་ད་ག་ལ་གང་འཚམ་ཁག་པོ་ཡང་མེད་ན་ཨ་ནི་ག་ལ་གང་འཚམ་ད་སྒོ་བརྒྱབ་ཚར་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་ད་སྤྱིར་བཏང་ད་ལྟ་ཟེར་ལ་ཁོ་གཉིས་བར་ལ་གྲོས་བསྡུར་དེ་བྱེད་ཀྱི་ཡོད་རེད། དེ་ནས་ད་འདི་ད་ལྟ་གྲོས་བསྡུར་དེ་བྱེད་ཡོད་སྐབས་སུ་ཨ་ནི་ཕན་ཚུན་གཉིས་བར་གྱི་ད་ཅིག་ཆ་རྐྱེན་ཞིག་འཁུར་དགོས་རེད། ད་དེ་གི་ཆ་རྐྱེན་སུ་ལྟ་ཡོད་སྐབས་སུ་ཨ་ནི་གྲོས་བསྡུར་ཅིག་བྱས་པ་ཡིན་ན་ཡང་དེ་ལ་གང་ལྟར་འབྲས་བུ་དེ་ལབ་མཁན་དེ་ཨ་ནི་རྦད་དེ་ཉི་མའི་གི་སྐར་མ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་སྤྱིར་བཏང་ཁ་སང་དང་ངའི་བརྙན་ཐུང་ནང་ལ་ལབ་ཡིན་པ། ད་ད་ལྟ་ཟེར་ལ་ད་ཅིག་ཨ་རི་དང་ཨི་རན་གཉིས་བར་གྱི་གང་ལྟར་རྙོག་དྲ་ཡིན་ན་རེད། གང་ལྟར་ད་འདི་ད་རྙོག་དྲ་དེ་སེལ་ཡོད་སྐབས་སུ་ཕྱོགས་གཉིས་ཀྱི་ལྟ་སྟངས་ལ་ཅིག་ལྟ་ཡོད་སྐབས་སུ་ཨ་ནི་གཡག་དང་རྟ། གཡག་དང་རྟ་ག་ལ་ད་ཅིག་ཁང་པ་ཞིག་ནང་བླུག་རྒྱུ་ར་རེད་ཤག་ལབ་ཡིན་པ། གཡག་དང་རྟ་ཁང་པ་ཞིག་བླུག་ན་དཀའ་ངལ་བཤད་མཁན་ཡོད་མ་རེད། དེ་ལ་ལྡོག་སྟེ་གང་ལྟར་རྙོག་དྲ་ལྷག་ཡ་རང་རེད་བ། དེར་སོང་ཙང་ད་གང་ལྟར་ད་ལྟའི་ཆར་གང་ལྟར་ཁོ་གཉིས་ཀྱི་རྙོག་དྲ་ཡང་ད་ག་རང་ཆགས་བསྡད་འདུག་བ། ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ཨ་ནི་ཨ་རི་ངོས་ནས་དེ་རེད། ད་ཅིག་ཨི་རན་ཕྱོགས་སུ་ལ་ད་ཅིག་མཚོ་དམག་གི་གྲུ་གཟིངས་ཡིན་ན་རེད། ཡང་གང་ལྟར་མཁའ་དམག་གི་གནམ་གྲུ་ཞེ་པོ་ཞིག་བཏང་བྱས་པས་དེ་གང་ལྟར་ཨི་རན་ལ་སྤྱིར་བཏང་ད་ཨི་རན་ལ་གང་ལྟར་ཞེད་སྣང་འདྲ་བོ་ཅིག་བསྐུལ་བྱས། དེའི་སྐབས་སུ་ཨི་རན་ངོས་ནས་ཨ་རི་མཉམ་དུ་གྲོས་བསྡུར་བྱེད་ཀྱི་འདོད་པ་དེ་ཡང་མེད། དེ་རེད། གང་ལྟར་རྣམ་འགྱུར་བསྟན་བྱས་མཐའ་མ་དེ་ལ་གྲོས་བསྡུར་ཡང་བྱས་རོ། ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པར་ད་དེ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཨ་རི་གི་བསྟན་རྒྱུ་ཆ་རྐྱེན་ཁ་ཤས་ཨི་རན་ངོས་ནས་རྦད་ད་ཅིག་གང་ལྟར་གུ་ཡངས་ཀྱི་བསམ་བློ་དང་ཡང་ག་ལ་ད་ཅིག་རྦད་དེ་བློས་གཏོང་སོགས་བྱས་བྱས་ཨ་ནི་རྦད་དེ་ཁས་ལེན་བྱས། དེ་འདྲའི་རྣམ་པ་དེ་འདྲ་ཁ་སང་དུ་བསྟན་རོ། དཔེར་ན་ཨ་རི་བསྟན་རྒྱུ་ཆ་རྐྱེན་ནང་ནས་དཔེར་ན་ཆ་རྐྱེན་གལ་ཆེ་ཅིག་ད་དེ་འདྲ་ཨི་རན་དེར་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡ་ཡིན་ན་རེད། ཡང་མ་ག་ལ་ད་ཅིག་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་ཐོག་ནས་ཨ་ནི་རྫས་ཅིག་བསགས་ཡ་ཡོད་བ། དཔེར་ན་དེ་གི་རྫས་དེ་མིང་ལ་ཨིན་ཇི་སྐད་ནས་ཞུ་བ་ན་ཡུ་རེ་ནེམ་ལབ་རོ། ད་དེ་གི་རྫས་དེ་རྦད་དེ་བསགས་ཆོག་གི་མེད་བ། ཡང་མེད་ན་ཨིན་ཇི་སྐད་ནས་མ་སོང་ན་རྦད་དེ་ཛི་རོ་བར་དུ་མེད་པ་བཟོ་དགོས། དེ་འདྲའི་ཨ་རི་གི་ཆ་རྐྱེན་བསྟན་གྱི་འདུག་དེར་སོང་ཙང་དེ་གི་ཆ་རྐྱེན་སོགས་ཨ་ནི་ཨི་རན་གྱིས་ཁས་ལེན་བྱེད་ཀྱི་ད་གང་ལྟར་འདོད་པ་ཡོད་རྣམ་པ་ཞིག་ཁ་སང་དུ་བསྟན་སོང་ང་། ད་དེ་ག་ཟེར་ད་དེ་འདྲ་ཨ་རི་གི་བསྟན་རྒྱུ་ཆ་རྐྱེན་ཞིག་མ་དཔེར་ན་ཨི་རན་གྱི་དེ་འདྲ་ད་ཅིག་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་གྱི་མེ་ཤུགས་འཕུར་མདའ་ཡིན་ནའང་རེད། ཡང་མ་ག་ལ་ད་ཅིག་ཨི་རན་གྱི་བསད་བཞག་རྒྱུ་དེར་ད་ཅིག་དམག་མི་ཚོགས་པ་ཚོ་ལ་རྒྱབ་སྐྱོར་བྱས། དེའི་ཆ་རྐྱེན་ཚོ་གང་ལྟར་ཨི་རན་ཁས་ལེན་བྱེད་ཐུབ་ཀྱི་མེད་པ་ཡིན་ན་གང་ལྟར་རྡུལ་ཕྲན་མཚོན་ཆ་སོགས་གང་ལ་ཏིས་ད་ཅིག་སྔོན་མ་དང་མ་འདྲ་བ་གང་ལྟར་ད་བློས་གཏོང་ཁ་ཤས་བྱས་དེ་ཡོད་པའི་དེ་འདྲའི་རྣམ་པ་ཅིག་ཁ་སང་དུ་བསྟན་སོང་བ། དེ་ནས་ཁ་སང་དུ་དེ་འདྲའི་རྣམ་པ་བསྟན་གྱི་ཡོད་པ་ཡིན་ན་ད་ཡང་ད་ལྟ་ཟེར་ལ་ད་དེ་གང་ལྟར་གནད་དོན་སོགས་གང་ལ་ཨ་ནི་ཨི་རན་ལྟ་སྟངས་དེ་ཡང་རྦད་དེ་འགྱུར་ཚར་འདུག་བ། ད་གང་ལྟར་ཨ་རི་གི་མཁྲེགས་པོ་ཆགས་ན་ད་གི་ཨི་རན་གྱི་མཁྲེགས་པོ་ད་ག་རང་བྱས་འདུག་བ། ད་རྡོག་རྡོག་གང་ལྟར་ད་སྐད་ཆ་ཐད་ཀར་ཤོད་ན་ཨ་ནི་ཨ་རི་གི་མཁྲེགས་པོ་བེད་སྤྱོད་བྱས་ན་ཨི་རན་གྱི་མཁྲེགས་པོ་བེད་སྤྱོད་བྱས་ན་དེ་འདྲའི་གི་རྣམ་པ་དེ་གསལ་བོ་གསལ་རྐྱང་བསྟན་གྱི་འདུག་བ། དཔེར་ན་རྣམ་པ་དེ་གསལ་བོ་བསྟན་གྱི་ཡོད་བ། ད་ལྟ་དེ་ན་ཁ་སང་སྤྱི་ཟླ་2པའི་ཚེས་8ཀྱི་ཉིན་ཚོ་ལ་ཨ་ནི་ཨི་རན་དེར་ད་ཅིག་ཕྱི་སྲིད་བཀའ་བློན་ངོས་ནས་ད་ཁ་སང་དུ་ཁ་གསལ་དེ་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་གྲོས་བསྡུར་བྱས་སོ་དང་འབྲེལ་བའི་ཐོག་ནས་ཨ་ནི་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་འདུག་ལབ་ན། ད་དེ་ད་ལྟ་ཁ་སང་དུ་གྲོས་བསྡུར་བྱས་དེ་ཡིན་ནའང་རེད། ཡང་ག་དེ་ཙམ་མ་ཡིན་པ་ད་གང་ལྟར་ཨ་རི་ག་དུས་ན་ཆ་རྐྱེན་ཅིག་ག་རེ་བསྟན་ད་དེ་ད་ཨི་རན་དེར་ད་ཅིག་རྡུལ་ཕྲན་དང་འབྲེལ་བ་ཡོད་རྫས་དེ་རྦད་དེ་ག་ད་དེ་ས་ག་དེ་རྦད་དེ་མེད་པ་བཟོ་དགོས་དེ་འདྲའི་ཆ་རྐྱེན་བསྟན་གྱི་རེད། འོ་ད་དེ་ཆ་རྐྱེན་བསྟན་སོང་ལ་ཨ་ནི་ཕྱི་སྲིད་བཀའ་བློན་སྐད་ཆ་ག་རེ་བཤད་ས་དེ་རྩ་བ་ནས་ཡོང་གི་མ་རེད་ལབ་པ། ད་དེ་གང་ལྟར་ད་རྡུལ་ཕྲན་མཚོན་ཆ་བཟོ་ཡས་དེ་ཨི་རན་གྱིས་བློས་བཏང་བྱས་ཡོད་པ་ཡིན་ན་ཡང་ད་གང་ལྟར་རྡུལ་ཕྲན་དང་འབྲེལ་བ་ཡོད་རྫས་དེ་རྦད་དེ་བསགས་ཆོག་མ་རེད་ལབ་དེ་འདྲའི་གི་ཆ་རྐྱེན་རྩ་བ་ཉིད་ནས་ཁས་ལེན་བྱེད་ཐུབ་ཀྱི་མ་རེད་ལབ་པ། ད་དེ་ག་རེ་ཟེར་ན་དེ་གི་རྫས་དེ་བསགས་ཡས་དང་དེ་གི་རྫས་དེ་བསགས་ཐུབ་པས་ལ་ཨ་ནི་ཨི་རན་ངོས་ནས་དཀའ་ལས་མང་པོ་བརྒྱབ་ཡོད་བ། ཨ་ནི་ཨི་རན་ངོས་ནས་བློས་བཏང་མང་པོ་བྱས་སོང་། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་དཀའ་ལས་མང་པོ་བརྒྱབ་དེ་འདྲའི་བློས་བཏང་བྱས་རྒྱུ་བས་ད་ཅིག་འབྲས་བུ་དེ་འགྱོ་དེ་ཨ་ནི་ཡང་རྒྱལ་ཁབ་གཞན་མ་གི་རྩིས་རྟགས་དང་རྒྱལ་ཁབ་གཞན་མ་གི་དེ་བས་དེ་དྲག་པོ་བེད་སྤྱོད་བྱས་ཙང་དེ་མེད་པ་བཟོ་ཡ་ནི་རྩ་བ་ཉིད་ནས་ཡོང་གི་མ་རེད་ལབ་དེ་འདྲའི་སྐད་ཆ་ཕྱི་སྲིད་བཀའ་བློན་བཤད་ཡོད་འདུག་བ། འོ་དེ་འདྲ་སོང་ཙང་ད་ཨི་རན་དང་ཨ་རི་གཉིས་བར་ལ་འབྲེལ་གཏུག་བྱས་ཡོད་ན་གལ་ཆུང་ག་རེ་འབྲེལ་གཏུག་བྱེད་ས་ཁོ་རང་མི་འདུག་ག་རེ་འབྲེལ་གཏུག་བྱེད་དགོས་རེད། ད་ག་རེ་ཟེར་ན་ཨ་རི་ནི་ད་ཆ་རྐྱེན་མང་པོ་ཡོད་ན་ནི་ད་ཆ་རྐྱེན་གཞན་མ་ཚོ་གང་ལྟར་ཨི་རན་ཁས་ལེན་བྱས་ན་མ་བྱས་ན་རྡུལ་ཕྲན་མཚོན་ཆ་དེ་གང་ལ་ཞེ་པོ་དྲག་པོ་རེད་འདུག་གང་ལྟར་ད་དེ་རྦད་དེ་རྫས་རྦད་དེ་ཚང་མ་མེད་པ་བཟོ། ད་དེ་ཨི་རན་ཁས་ལེན་མ་བྱས་ན་ནི་འབྲེལ་གཏུག་བྱེད་ཁོ་རང་མི་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་ཁ་ཆེ་རྒྱལ་ཁབ་དེ་འདྲ་ཨོ་མན་ནང་ལ་ཨ་ནི་ཨི་རན་དང་ཨ་རི་སྐུ་ཚབ་ཅིག་སླེབས་བྱས་གང་ལྟར་ཕྱིན་ན་ད་འབྲེལ་གཏུག་འདྲ་བྱེད་སྐབས་སུ་དེའི་སྐབས་སུ་ཡང་རྦད་དེ་ཨི་རན་ཕྱི་སྲིད་བཀའ་བློན་སྐད་ཆ་ག་རེ་བཤད་ད་དེའི་སྐབས་སུ་རྦད་དེ་གང་ལྟར་འབྲེལ་གཏུག་བྱེད་སྐབས་སུ་གནད་དོན་མང་པོ་ཡོད་ན་ནི་རྡུལ་ཕྲན་མཚོན་ཆ་དེ་གཅིག་པུའི་གནད་དོན་སྒང་ལ་མ་གཏོགས་གནད་དོན་གཞན་མ་ལ་སྐད་ཆ་ཁོ་རང་བཤད་ཡ་མ་ལ་དེ་འདྲའི་སྐད་ཆ་དེ་ཕྱི་སྲིད་བཀའ་བློན་བཤད་འདུག་དེ་ཤུལ་ལ་ད་དུང་རྡུལ་ཕྲན་མཚོན་ཆ་གནད་དོན་སྒང་ལ་ང་ཚོ་ད་སྐད་ཆ་བཤད་འོ་ལ་ཤུགས་ལ་ད་ཨ་རིའི་ཆ་རྐྱེན་དེ་ཚོ་ལ་ཨི་རན་གྱིས་ཁས་ལེན་བྱས་དེ་ག་ནི་རྣམ་འགྱུར་བསྟན་ཡོད་རེད། དེ་ན་ད་ལྟའི་ཆར་རྡུལ་ཕྲན་མཚོན་ཆ་སྒང་ལ་སྐད་ཆ་བཤད་པ་ཡིན་ན་ཡང་གང་ལྟར་ཁྱེད་ཚོ་བསྟན་རྒྱུ་ཆ་རྐྱེན་རྦད་དེ་བསགས་ཆོག་གི་མ་རེད་ལབ་ནི་དེ་ང་ཚོ་ཁས་ལེན་བྱེད་ཐུབ་ཀྱི་མ་རེད་ལབ་ཤུགས་ལ་ད་སྐད་ཆ་བཤད་ས་ཁོ་རང་མི་འདུག་བ། འོ་དེར་སོང་ཙང་ད་རྡོག་རྡོག་བཤད་ན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་སྒྲོག་ཙེ་སྒང་ལ་ཡིན་གང་ལྟར་ཅོག་ཙེ་སྒང་ལ་ད་དྲག་པོ་མེད་འདུག་གཞན་མ་གས་བེད་སྤྱོད་བྱས་མི་འདུག་བ། གང་ལྟར་ཨི་རན་གྱིས་གང་ལྟར་ག་རེ་ཨ་རི་གིས་ད་ཞི་དྲག་གཉིས་ཆ་གི་ཐབས་ཤེས་བེད་སྤྱོད་བྱས་ནས་གང་ལྟར་བར་ཚིག་ལྟ་ལྟ་ན་ཁོ་ཚོ་རྒྱུན་ནས་ཉན་ས་མ་རེད་བ། ད་དེ་དཔེར་ན་ཞི་བའི་ཐོག་ནས་ཁོ་ཚོ་ཉན་གྱི་མི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ག་ཟེར་དེ་དྲག་པོའི་ཐོག་ནས་ད་ལྟ་ཁ་སང་ཚེས་8་ཀྱི་ཉིན་ཚོ་ལ་ཨ་ནི་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་ཨ་ནི་ཨ་རི་ལ་ཚུར་རྦད་དེ་ཞེ་པོ་ཉེན་བརྡ་བཏང་གི་འདུག་བ། ད་ཉེན་བརྡ་ག་རེ་དང་ད་དེ་ད་ལྟ་ཟེར་ལ་ཨ་ནི་ཨི་རན་ཕྱོགས་སུ་ལ་དེ་རེད་ད་ཅིག་ཨ་རི་དྲག་པོ་གི་སྟོབས་ཤུགས་དེ་ཞེ་པོ་ཞིག་སླེབས་ཡོད་རེད་བ། ད་ནི་དེ་འདྲའི་དྲག་པོའི་སྟོབས་ཤུགས་སླེབས་ཡོད་ན་དེ་གི་དྲག་པོའི་སྟོབས་ཤུགས་དེ་ལ་ཨི་རན་རྩ་བ་ཉིད་ཞེད་ཀྱི་མེད། དེ་གི་དྲག་པོའི་སྟོབས་ཤུགས་དེ་ངོས་ནས་ནི་ང་ཚོ་ཨི་རན་ལ་ཅིག་ཞེད་སྣང་སྐུལ་ས་དང་བཙིར་ཐག་དེ་འདྲ་རྩ་བ་ཉིད་ནས་བཏང་ཐུབ་ཀྱི་མ་རེད་ལབ་དེ་འདྲའི་སྐད་ཆ་ཨི་རན་ཕྱི་སྲིད་བཀའ་བློན་བཤད་ཀྱི་འདུག་བ། ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ། ད་ག་ཟེར་དེ་ཨི་རན་འདྲ་བོ་གི་ད་རྒྱལ་ཁབ་ཡིན་ན་ཡང་དེ་མི་རིགས་དེ་ལ་ཆ་མཚོན་པ་ན་གང་ལྟར་གདམ་ག་གཉིས་ཆ་བྱེད་ཐུབ་ཀྱི་ཡོད། ད་གདམ་ག་དང་པོ་དེ་འབྲེལ་གཏུག་ལམ་ནས་ཡང་གང་ལྟར་ད་དཀའ་ངལ་སེལ་གང་ལ་གང་ལྟར་དེ་གང་གདམ་ག་དེ་ཨི་རན་གྱིས་བྱེད་ཐུབ། ཨ་ནི་དེ་ནང་ལྟར་གྱི་དྲག་པོའི་ལམ་ནས་གང་ལྟར་ང་ཚོ་གི་གནད་དོན་ཐག་གཅོད་བྱེད་ཐུབ་ལ་འདི་འདྲའི་སྐད་ཆ་བཤད་ཀྱི་འདུག་འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཨི་རན་ཡང་གྲ་སྒྲིག་ཞེ་པོ་ཡིན་པའི་གང་ལྟར་ད་སྐད་ཆ་དེ་འདྲ་བཤད་ཀྱི་འདུག་འོ་དེར་སོང་ད་གང་ལྟར་ད་དེ་ལ་ད་སྲིད་འཛིན་ཁྲོམ་གྱིས་ཁ་སང་དུ་ཉེན་བརྡ་བཏང་ང་ནང་ད་ཡི་ད་ཅིག་དངོས་གནས་ཅིག་བྱས་ཡིན་པ་ན་ནི་དྲག་པོ་མི་འདུག་ད་གཞན་མ་ལམ་པ་མི་འདུག་བ་ད། རེད་བ། ད་དཔེར་ན་རྡུལ་ཕྲན་མཚོན་ཆ་ཚོ་སྒང་ལ་ད་ཁྱོན་ནས་ཁས་ལེན་བྱེད་རེད་མི་འདུག་ཨ་ནི་ད་དེ་ཙམ་མ་ཡིན་པ་ཨ་ནི་ད་ག་ཟེར་དེ་ཨི་རན་གྱི་དེ་རེད་ད་ཅིག་མེ་ཤུགས་འཕུར་མདའ་བཟོ་ཡས་སོགས་ཉུང་རུ་བཏང་ཡ་ད་ཨ་ནི་དེ་གི་གང་ལྟར་ད་ཅིག་སྟོབས་ཤུགས་དེ་སྐྱོ་རུ་བཏང་ཡ་སོགས་སྒང་ལ་ད་ཨ་ལ་དེ་ཚོ་སྒང་ལ་ད་ཅིག་དེ་ཚོ་མ་དེ་ག་ལ་ད་ཅིག་ཁས་ལེན་བྱས་བཞག་ཞིག་དེ་གི་རྗེས་ཤུལ་ཁོ་རང་གི་ལེགས་ཆ་བཤད་སྐད་ཆ་དེ་ཡིན་ལ་ང་ཚོ་ཨིན་ཇི་སྐད་མ་སོང་ན། Non-negotiable non-negotiable ལབ་སྐབས་སུ་དེ་ཚོ་སྒང་ལ་སྐད་ཆ་བཤད་ཁོ་རང་མེད་ལབ། ད་དེ་འབྲེལ་གཏུག་བྱེད་སྐབས་སུ་དེ་རྗེས་ཤུལ་སླེབས་ཁོ་རང་དེ་གནད་དོན་ཚོ་སླེབས་ཁོ་རང་ཡ་མ་ལབ་དེ་དེ་སྐད་ཆ་ཨི་རན་བཤད་འདུག་བ། འོ་དེ་འདྲ་སོང་ཙང་ད་འབྲེལ་གཏུག་བྱས་ཡོང་ན་དེ་དེ་ལ་གལ་སྐད་ཆ་བཤད་ན་དེ་ཚོ་འཕྲོ་བརླག་འགྲོ་རེད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་ཟེར་ལ་སྲིད་འཛིན་ཁྲོམ་གྱིས་ངའི་གནས་ཚུལ་གྱི་ད་ཉེན་བརྡ་བཏང་ཅིག་བྱས་ཡིན་པ་ན་ད་སྒྲོག་ཙེ་སྒང་ལ་དྲག་པོ་དེ་མ་གཏོགས་གཞན་མ་མེད་པའི་དེ་འདྲ་གནས་སྟངས་འདྲ་བོ་ཅིག་རེད་བྱས། ད་དེ་ཡང་དཔེར་ན་དེ་འདྲ་གི་གནས་དེ་འདྲ་གི་གདམ་ག་ཞིག་མ་གཏོགས་མེད་པ་དེ་ཡང་ད་དཔེར་ན་འདི་ག་འདྲ་རེད་ཟེར་ན་ད་ད་ལྟ་ཁ་སང་དང་ཨི་རན་དང་ཨ་རི་གཉིས་བར་ལ་འབྲེལ་གཏུག་བྱས། ད་དེ་འབྲེལ་གཏུག་བྱས་ཙམ་མ་ཡིན་ཡང་བསྐྱར་འགོ་ནས་འབྲེལ་གཏུག་བྱས་རེད་དོ། ད་དེ་གི་འབྲེལ་གཏུག་བྱས་ནང་ལ་ད་ད་ལས་གང་ལྟར་ཨི་རན་ངོས་ནས་ད་ཅིག་ཁས་ལེན་ཅིག་བྱེད་དགོས་ཀྱི་ཡོད་བ། ཡང་མིན་ད་དེ་འབྲེལ་གཏུག་བྱས་ནང་ལ་འབྲས་བུ་ཅིག་འཐེན་དགོས་ཀྱི་ཡོད། དེ་འདྲའི་སྐད་ཆ་སྲིད་འཛིན་ཁྲོམ་གྱིས་བཤད་ཀྱི་འདུག་བ། ད་ཁ་སང་གི་འབྲེལ་གཏུག་ཙམ་མ་ཡིན་པ་རྦད་དེ་ཁོ་ད་ག་འབྲེལ་གཏུག་བྱས་ཙམ་མ་ཡིན་པ་ད་ལས་དེ་ལ་ཅིག་ཐག་གཅོད་བྱེད་ཀྱི་ཡོད་སྐད་ཆ་བཤད་ཀྱི་འདུག་བ། ཨ་ནི་ཐག་གཅོད་བྱེད་མ་ཐུབ་ཨ་ནི་དེའི་སྐབས་སུ་ཨི་རན་ལ་ཕར་དཀའ་ངལ་ག་རེ་འཕྲད་ཡིན་རེད། ཕར་ཉེན་ཁ་ག་རེ་ཡིན་མིན་དེ་ཁོང་ཚོ་གིས་གསལ་བོ་གསལ་རྐྱང་གོ་ཚིག་ལ་ཟེར་སྐད་ཆ་སྲིད་འཛིན་ཁྲོམ་གྱིས་བཤད་ཀྱི་འདུག་བ། དེ་ནས་དེ་འདྲའི་སྐད་ཆ་བཤད་པ་ནང་ལྟར་གྱི་ཚོགས་འདུ་གཉིས་པ་དེ་ལ་འབྲས་བུ་ཅིག་དང་ཐག་གཅོད་ཅིག་བྱེད་ཐུབ་ས་རེད། ཨི་རན་ཕྱི་སྲིད་བཀའ་བློན་བཤད་པ་ནང་ལྟར་གྱི་སྐད་ཆ་བཤད་སྟངས་ལ་བལྟས་ན་ད་གལ་ཆེ་ཐུབ་ཡ་རེད་མི་འདུག་འོ་དེ་འདྲ་སོང་ཙང་ནི་ད་དྲག་པོ་གི་ལམ་དེ་དྲག་པོ་ལམ་ལས་མེད་པ་འདྲ་བོ་ཅིག་ཆགས་ཀྱི། ད་ཡིན་ན་དྲག་པོ་བེད་སྤྱོད་བྱེད་ཀྱི་ཡིན་མིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི། ད་དེ་ཡང་སྤྱིར་བཏང་ད་ལྟ་ཟེར་ལ་ད་ཅིག་ཕྱོགས་གཉིས་ཆ་གི་གང་ལྟར་ཁ་ལོ་ད་ཅིག་ཆ་རྐྱེན་བསྟེན་སྟངས་དང་གང་ལྟར་ཕྱོགས་གཉིས་ཆ་གི་གང་ལྟར་ད་ཅིག་དྲག་པོ་ཞིག་དང་ལྟ་ཡི་སྐབས་སུ་ད་དྲག་པོ་མ་གཏོགས་མེད་པ་སོང་ཙང་ཕྱོགས་གཉིས་ཆ་ག་ནས་དྲག་པོ་ཐོག་ནས་གང་ལྟར་གྲ་སྒྲིག་ཞེ་པོ་བྱེད་བསྡད་ཀྱི་འདུག་བ། དཔེར་ན་གྲ་སྒྲིག་བྱེད་ཀྱི་ཡོད་ད། ད་དཔེར་ན་བྱེད་ཀྱི་ཡོད་དེ་རེད། ད་ཅིག་མངོན་གསལ་དོད་པོ་དང་ད་དེ་འདྲ་ཁ་སང་དུ་ག་དེ་མངོན་གསལ་དོད་པོ་དང་དེ་འདྲ་ཁ་སང་ཁ་ཚ་དེ་ཚེས་8་ཀྱི་ཉིན་ཚོ་ལ་ནི་ཨི་རན་གྱི་ནང་ལ་དེ་རེད། ད་ཅིག་ཨི་རན་དེ་རེད། ད་ཅིག་མཁའ་དམག་དམག་དཔོན་ནང་རེད་ཡམ་སྤྱིར་བཏང་དེ་རེད། ད་ཅིག་གང་ལྟར་དམག་དཔོན་གལ་ཆེ་མང་པོ་ཞེ་པོ་ཅིག་ཚོགས་འདུ་གལ་ཆེ་བོ་ཅིག་ཚོགས་འདུག་བ། ད་སྤྱིར་བཏང་དེ་གི་ཚོགས་འདུ་དེ་ལ་ལོ་ལྟར་རེ་བཞིན་ད་ལྟ་ཨི་རན་གྱི་ཆོས་ལུགས་ཀྱི་འགོ་ཁྲིད་དེ་ད་ཨ་ཡ་ཏོ་ལ་ཁ་མེ་ནི་དེ་ལོ་རྟག་པར་སླེབས་འདུག་བ། ག་རེ་ཟེར་ད་དེ་ཚེས་8་དེ་ག་རེ་བཞིན་གལ་ཆེ་བོ་ཆགས། ད་དེ་ད་ལྟ་སྔོན་མ་1979་ལོ་ལ་ཨ་ནི་ཨི་རན་ནང་ལ་ད་ཅིག་གསར་བརྗེ་བྱུང་། གསར་བརྗེ་བྱུང་ཙམ་མ་ཡིན་པ་དེའི་སྐབས་སུ་ཨི་སི་ལ་མིག་ལབ་མཁན་བཙུགས་རོ། ད་ཨི་སི་ལ་མིག་ག་ལ་ད་རི་ཝོ་ལུ་ཤན་གཱཌ་ལབ་རེད། གང་ལྟར་ད་ཅིག་རྒྱལ་ཁབ་ཨི་སི་ལ་མིག་ཨི་རན་ལབ་མཁན་བཙུགས་རོ། དེར་སོང་ཙང་དེ་བཙུགས་པའི་སྐབས་སུ་ད་གང་ལྟར་དེ་འདྲས་ཀྱི་ད་དམག་མི་ཚོགས་པ་བཙུགས་ཡས་ནས་དེ་འདྲས་གང་ལྟར་ད་ཅིག་གང་ལྟར་ག་ལ་ད་ཅིག་དམག་གལ་ཆེ་བོ་བཙུགས་པའི་དེ་འདྲས་ཀྱི་ཉིན་མོ་ཞིག་ཆགས་ཡོད་དོ། དེར་སོང་ཙང་དེ་ཉིན་མོ་དེ་ལ་ད་སྤྱིར་བཏང་ནམ་རྒྱུན་འགྲོ་བས་ན་ཨི་རན་ཆོས་ལུགས་འགོ་ཁྲིད་ཨ་ཡ་ཏོ་ལ་ཁ་མེ་ནི་ག་དུས་ན་སླེབས་འདུག་བ། དཔེར་ན་སྔོན་མ་ད་ག་རེ་ཟེར་དེ་ང་ཚོ་དེ་ཏོག་དབྱིབས་ནད་དུག་ལ་ཡང་མ་ཁ་ད་ཅིག་ཀོ་ཝིཌ་19་ཡོད་སྐབས་སུ་ཁོ་དེ་སྤྱི་བཏང་ད་ཕྱི་ལོགས་ལ་ཡོང་བ་དང་མི་མང་པོ་མཉམ་འདུ་འཛོམས་བྱས་ཏེ་ཞེད་སྣང་ཚ་བོ་རེད། ད་དེ་འདྲའི་ཞེད་སྣང་དུ་དེའི་སྐབས་སུ་གང་ལྟར་ཁོ་སླེབས་འདུག་བ། ད་ཡིན་ན་ཁ་སང་ཁོ་སླེབས་མི་འདུག་བ། ད་དོ་དོ་བཤད་ན་ཨིན་ཇི་སྐད་དུ་མ་སོང་ན་ཁོ་མི་སིང་ཆགས་རེད། ཁོ་བརླག་ལོ། ད་ཁོ་དེའི་ཚོགས་འདུ་གལ་ཆུང་ན་སླེབས་ཐུབ་ཡ་མ་རེད། ད་དེ་དྲི་བ་ཞིག་ལ་ག་ཚོད་སླེབས་ཐུབ་མེད་ཟེར་ན་ད་ད་ལྟའི་ཆར་ཉེན་ཁ་ཞེ་པོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ད་གང་ལྟར་ཁོ་གཉིས་བར་ལ་དྲག་པོ་གི་ཉེན་ཁ་བའི་རྟགས་མཚན་དང་པོ་དེ་རེད་ལབ་རེད། ད་དེ་ཡང་དཔེར་ན་ཁོ་མ་སླེབས་པ་ཙམ་མ་ཡིན་པ་ད་ད་ལྟའི་ཆར་གནས་ཚུལ་ཁ་ཤས་ག་རེ་འདུག་ད་ཁོ་ཕལ་ཆེར་ཡང་བསྐྱར་ད་ས་ཕུག་ནང་ལ་ཡང་ཡིབ་ཚར་ལབ་མཁན་དེ་འདྲའི་སྐད་ཆ་ཞིག་འདྲ་ཡོང་གི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆར་གང་ལྟར་ཉེན་ཁ་ཞེ་པོ་ཅིག་གང་ལྟར་ཅིག་ཆ་བཞག་ནི་ད་དེ་གི་མཉམ་དུ་ད་ཨི་རན་གྱི་ཆོས་ལུགས་འགོ་ཁྲིད་བརླག་འགྲོ་ཙམ་མ་ཡིན་པ་ནི་ད་ལྟའི་ཆར་ད་ཅིག་ཁ་ཆེ་ས་ཁུལ་ནང་ལ་ནི་ཨ་རིའི་གང་ལྟར་དམག་མི་ངོས་ནས་གྲ་སྒྲིག་ཞེ་པོ་བྱེད་ཀྱི་ཡོད་གནས་ཚུལ་ཐོན་གྱི་འདུག་བ། དཔེར་ན་ཨ་རིའི་མཁའ་དམག་གནམ་གྲུ་སོགས་ལ་སྒོ་ནས་སྣུམ་བླུག་པའི་སོགས་ཀྱི་ཅིག་སྦྱོང་བརྡར་བྱས་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ཁ་ས་དེ་ཇོར་ཏན་དང་སའུ་ཏི་ཨ་རེ་བྷི་ཡ་ནང་ལ་ཨ་ནི་ཨ་རི་དེར་ད་ཅིག་མཚོན་ཆ་བཀག་ཉར་མ་ལག་དེ་འདྲ་པེ་ཊྲི་ཡོཊ་སིས་ཊམ་དང་ཐར་སོགས་སྒོ་ད་རུང་ཡང་དབོར་གྱི་ཡོད་དེ་འདྲའི་གནས་ཚུལ་དེ་འདྲ་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ཨ་རི་ཡང་ད་ཅིག་གྲ་སྒྲིག་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་ཅིག་རེད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཡོང་བཞིན་པའི་དེ་རེད། ད་ཅིག་སྤྱི་ཟླ་2་པའི་ཚེས་11་གི་ཉིན་ཚོ་ལ་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དེ་ཡང་བསྐྱར་ཨ་རི་ནང་ཅིག་འགྲོ་ཡ་རེད། ད་འགྲོ་ཡ་དེ་ག་རེ་ཟེར་ན་ཨ་ནི་ཨ་རིའི་སྲིད་བློན་ཌོ་ནལ་ཁྲམ་ཐུག་བྱས་ད་ཨི་རན་གྱི་དཀའ་ངལ་སྒང་ལ་ཨ་ནི་གྲོས་བསྡུར་ཅིག་བྱས་ཤིག་འདུག་ཨ་ནི་ནེ་ཐན་ཡ་ཧུ་ཡང་བསྐྱར་ཅིག་ཨ་རི་ནང་འགྲོ་ཡ་རེད། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ཞེ་པོ་ཅིག་གང་ལྟར་ཛ་དྲག་པོ་ཆགས་འདུག་བ། ད་དེ་ཡང་ད་ཨ་རི་ཕྱོགས་ནས་དེ་འདྲ་གྲ་སྒྲིག་བྱས་ཙམ་མ་ཡིན་པ་ཨ་ནི་ཨི་རན་ངོས་ནས་ད་ཅིག་གྲ་སྒྲིག་བྱས་ཙམ་མ་ཡིན་པ་ཚུར་ཉེན་བརྡ་སྐོར་ཧང་སང་ཞེད་སྣང་ཚ་པོ་བཏང་གི་འདུག་བ། དཔེར་ན་ད་ཡང་ཁ་སང་ད་ཚེས་8་ཀྱི་ཉིན་ཚོ་ལ་ནི་ཨི་རན་གྱི་ངོས་ནས་ཡང་ཅིག་པར་སོགས་ཅིག་ག་རེ་བསྟན་གྱི་འདུག་ད་དེ་ད་ལྟ་ཨི་རན་གྱི་རྒྱལ་ས་ཏེ་རན་གྱི་དེར་ད་ཅིག་གྱང་ཅིག་སྒང་ལ་ནི་ཨི་ཟི་རལ་གྱི་གྲོང་ཁྱེར་གལ་ཆེ་ཤོས་ཏེལ་ཨ་བིབ་དང་ཨ་ནི་ཨི་ཟི་རལ་གྱི་རྒྱལ་ས་ཇུ་རུ་སི་ལམ་གཉིས་དེ་བསྟན་གྱི་འདུག་ཨིསྟ་ཇུ་རུ་སི་ལམ་གཉིས་དེ། དེ་ཚོ་ག་རེ་བསྟན་ས་ད་དེ་ཚོ་གཏོར་གྱི་དེ་ཚོ་བསྟན་ཙམ་མ་ཡིན་པ་ད་དེའི་གྲོང་ཁྱེར་དང་ད་ལྟ་རྒྱལ་ས་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་དམག་སྒར་གལ་ཆེ་དང་ལྟེ་གནས་གལ་ཆེ་ཚང་མ་ལ་གང་ལྟར་རྟགས་བརྒྱབ་བྱས་པ་དེ་རྟགས་སོར་བརྒྱབ་བྱས་གཏོར་ཆོག་ཆོག་ཡིན་པའི་དེ་འདྲའི་པར་དང་བསྟན་གྱི་འདུག་ཨ་ནི་དེ་འདྲའི་པར་བསྟན་ཙམ་མ་ཡིན་པ་དེ་གི་པར་སོ་འོག་ལ་ཨ་ནི་རྦད་དེ་མེ་ཤུགས་འཕུར་མདའ་རེད། མི་མེད་གནམ་གྲུ་དང་ཨ་ནི་དེ་ད་ག་རེ་ཟེར་དེ་མཁའ་དམག་གི་གནམ་གྲུ་ཞེས་ཨ་ནི་མཁའ་དམག་གནམ་གྲུ་ཞུ་ཡ་ཙམ་མ་ཡིན་པ་རྦད་དེ་ཡི་གེ་ཁོ་རང་རྦད་དེ་ཕ་ཡར་ལབ་རེད། ཕ་ཡར་ལབ་ན་ད་གཏོར་ལབ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་རུང་དེ་ད་ཨིན་ཇི་སྐད་ནས་ཁོ་ཚོ་རྦད་ད་ཅིག་ང་ཚོ་ཚིགས་བཅད་འདྲ་བོ་ཅིག་ག་རེ་ཟེར་ན། You start it. ད་ག་ནས་ང་ཚོ་ག་རེ་ད་དེ། ད་ད་དུང་ག་རེ་ཨིན་ཇི་ག་རེ་ཟེར་ན། You start it, we will finish it. ད་ག་རེ་ཟེར་ན་འགོ་དེ་ཁྱེད་རང་གིས་བཙུགས་རེད། ཨ་ནི་ང་མཇུག་དེ་ང་ཚོ་འདི་དགོས་ལབ་ནི་དེ་འདྲའི་ཡི་གེ་དེ་འདྲ་བྲིས་འདུག་ད་ད་དུང་བཤད་ན་གཏོར་སྐྱོན་དང་པོ་ཁྱེད་ཚོ་ཚུར་བཏང་ན་ད་ཨ་ནི་མཐའ་མ་དེ་ལ་ཁྱེད་ཚོ་རྦད་དེ་རྩ་མེད་བཟོ་ཡ་མེད་དེ་འདྲའི་ཉེན་བརྡ་དེ་འདྲ་ཨི་རན་བཏང་གི་འདུག་ཨ་ནི་དེ་འདྲ་ཉེན་བརྡ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཨི་རན་ངོས་ནས་དེ་རེད། ད་ཅིག་ང་ཚོ་མི་སེར་རིག་གནས་ཀྱི་དེ་རེད། མི་སེར་རིག་གནས་བེད་སྤྱོད་བྱས་ཨ་ནི་རྦད་དེ་བརྙན་ཐུང་ཨ་ནི་དེ་གི་བརྙན་ཐུང་ནང་ལ་ད་ཨི་རན་གྱི་དེ་རེད། ད་ཅིག་མེ་ཤུགས་འཕུར་མདའ་ད་ང་ཚོ་ཧའི་པར་སོ་ནིག་ད་ཞེད་སྣང་ཚ་པོ་ཐར་ལབ་ནི་ཐར་མ་ཁ་ཚ་དེ་ད་ལྟ་ཨི་རན་ལ་ཕ་ཏེ་ལབ་ཡོད་རེད། ད་ཕ་ཏེ་བེད་སྤྱོད་བྱས་བྱས་ཨ་ནི་ཨ་རི་དེ་རེད། ད་ཅིག་མཁའ་དམག་གནམ་གྲུ་ཁུར་མཁན་གྱི་གྲུ་གཟིངས་བྱས་བྱས་ཨ་མ་ར་ནིང་གི་གཏོར་གྱི་ཡོད་དེ་འདྲའི་ཁོ་ཚོ་བརྙན་ཐུང་དེ་ར་བསྟན་གྱི་འདུག་བ། འོ་དེ་ཤུགས་ལ་ད་ལྟའི་ཆར་ཨི་རན་ཞེ་པོ་གྲ་སྒྲིག་བྱེད་ཀྱི་གནས་སྟངས་རེད་འདུག་བ། དེ་ནས་ཨི་རན་དེ་རེད། ད་ཅིག་ད་གསར་བརྗེ་གི་དམག་དཔོན་ཚོ་ངོས་ནས་རྦད་དེ་ཉེན་བརྡ་ག་རེ་འདུག་ད་དེ་ཡག་ཤོས་བྱུང་ན་གཏོར་སྐྱོན་བཏང་ཡ་དང་བཙན་འཛུལ་བྱས་ཏེ་མཚམས་བཞག་ན་ཡག་གི་རེད། ད་དེ་ཅིག་ཅི་ག་ཆགས་ན་ནི་རྦད་དེ་ཏག་ཏག་བཞག་ཡ་མེད་དེ་འདྲའི་སྐད་ཆ་དེ་བཤད་ཀྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ལྟའི་ཆར་ད་ཕྱོགས་གཉིས་ཆ་གང་ད་ག་ལ་གང་འཚམ་ཞེད་སྣང་ཚ་པོ་ཞིག་གང་ལ་ཡོད་པའི་དེ་རིང་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་མཉམ་དུ་འདི་དང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཨ་རི་གྲ་སྒྲིག་བྱེད་དགོས། ད་དཔེར་ན་ད་ཁ་སང་ཚེས་ག་རེ་ད་ཅིག་6་ཉིན་ཚོ་ལ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གྱི་དམིགས་བསལ་སྐུ་ཚབ་ད་ལྟ་སི་ཊིབ་ཝི་སི་ཀོབ་དང་ཨ་ནི་ཌོ་ནལ་ཁྲོམ་ཁོ་རང་དེ་རེད། ད་ཅིག་བུ་མོ་གི་ཁྱོ་ག་ད་ལྟ་ཇེ་ཁི་ཤི་གཉིས་དེ་གྲོས་བསྡུར་བྱེད་དུ་སླེབས་ཡིན་པ། གྲོས་བསྡུར་བྱེད་སྐབས་ད་དེ་གྲོས་བསྡུར་བྱེད་ཚར་རྗེས་ཨ་ནི་ཁོ་གཉིས་དེ་ད་ཨ་རི་དེ་རེད། ད་ཅིག་མཚོ་དམག་གི་གྲུ་གཟིངས་དེ་ད་ཨེ་བྷ་ར་ཧམ་ལིན་ཀན་ལ་ཅིག་ལྟ་ག་ལ་ལྟ་ག་ཟེར་བ་ག་ད་ཕི་ན་ད་ཅིག་ཉམས་ཞིབ་བཟོ་འདྲ་ཅིག་ག་སླེབས་ཡོད། དེ་རེད། གནས་ཚུལ་དེར་ཐོན་གྱི་འདུག་ད་དེ་ཤུགས་ལ་རྡོག་རྡོག་གང་ད་ཕ་གི་ནང་ལ་གྲ་སྒྲིག་ག་རེ་བྱས་ན་དེ་ཏག་ཏག་འགྲོ་གི་ཡོད་མེད་གང་ལ་ཅིག་ལྟ་ག་ཡོང་ཡ་དེ་གང་ད་ཐོག་ནས་ག་ད་རྣམ་འགྱུར་ཞིག་བསྟན་གྱི་ཡོད། དེ་རེད། གནས་སྟངས་རེད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་དེ་ཆ་ལ་ད་ཨི་རན་དང་ཨ་ནི་ཨ་རི་གཉིས་བར་གྱི་རྙོག་དྲ་དེ་ག་ལ་གང་འཚམ་ཛ་དྲག་པོ་ཅིག་གང་ལ་ཡོད་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་བ་ཅིག་འོ་ད་ཁྱིམ་མཐའ་མ་ད་ལྟ་ང་ཚོ་གནས་ཚུལ་གཅིག་ལྷག་ཞིག་ད་དེ་ད་ལྟ་ང་ཚོ་ད་ད་ལྟའི་ཆ་ལ་ཨི་རན་དང་ཨ་ནི་ཨ་རི་གཉིས་བར་ལ་རྙོག་དྲ་ཞེ་པོ་ཞིག་ཡོང་གི་རེད། རྙོག་དྲ་ཡོང་ཡ་ཙམ་མ་ཡིན་པ་ད་དེ་རྙོག་དྲ་དེ་ད་ཌོ་ནལ་ཁྲོམ་གཞུང་ངོས་ནས་གྲོས་བསྡུར་གྱི་ལམ་ནས་སེལ་གྱི་དེར་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ནས་དེ་འདྲའི་ཐབས་ཤེས་བྱས་ན་འདི་གི་ཐབས་ཤེས་དེ་རྩ་བ་ཉིད་ནས་ཡག་པོ་ཡོང་གི་མ་རེད་ལབ། ད་དེ་ དེ་གི་དེ་འདྲས་ཀྱི་ཐབས་ཤེས་བྱས་རྗེས་དཀའ་ངལ་སེལ་ཐུབ་པ་ཡིན་ན་དེ་གང་ལྟར་ད་ཁ་སང་དུ་སྲིད་འཛིན་ཁྲོམ་གྱིས་ཁས་ལེན་བྱས་པ་ནང་ལྟར་གྱི་ཨི་རན་གྱི་མི་མང་དེ་སྐྱབས་ཐུབ་ཀྱི་མ་རེད་ལབ། ག་རེ་ཟེར་ན་ད་ཅིག་གྲོས་བསྡུར་བྱས་རྗེས་ནི་དེ་རེད་དཀའ་ངལ་སེལ་ཐུབ་པའི་ཤུགས་ལ་ད་ལྟ་གང་ལྟར་ཨི་རན་ཆོས་ལུགས་གཞུང་དེ་ད་རུང་མུ་མཐུད་འགྲོ་ཡ་རེད་བ། འོ་དེ་ཤུགས་ལ་གང་ལྟར་ཕིག་ན་ཡོད་རྒྱུ་མི་མང་དེ་མུ་མཐུད་ཉན་ང་རེད། འོ་དེ་འདྲ་སོང་ཙང་ད་དྲག་པོ་རང་བེད་སྤྱོད་བྱེད་འོ་ལབ། ད་དྲག་པོ་ནང་ད་གང་ལྟར་ཨ་རི་དང་ཨི་ཟི་རལ་མཉམ་རུབ་ཀྱི་ཐོག་ནས་གང་ལྟར་ད་ད་ལྟ་ཨི་རན་ཆོས་ལུགས་གཞུང་དེ་ཏག་ཏག་བཟོ་ལ་དེ་འདྲའི་བསམ་ཚུལ་ཅན་དེ་འདྲའི་བསམ་ཚུལ་ཤེས་ཉན་ལ་ད་བེད་ད་ག་སེ་ཁོ་ཐེབས་རྩ་དེར་མ་ཡིན་པ་དམག་དཔོན་དེ་རུ་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། དཔེར་ན་དེ་གི་དམག་དཔོན་དེ་ད་ད་ལྟ་ཚེ་ལ་དེ་འདྲ་ཨ་རི་གི་ནང་དེ་རེད་ད་ཅིག་ད་ལྟ་ར་ཤི་ཡ་ཡུཀ་རེན་དམག་སྒང་ལ་ཉམས་ཞིབ་འདི་ཙམ་མ་སྤྱི་བཏང་གང་ལྟར་དམག་སྒང་ལ་ཉམས་ཞིབ་བྱེད་དེ་འདྲ་གི་ད་སྲིད་བྱུས་ཉམས་ཞིབ་ཁང་ལ་དེ་འདྲ་གང་ལྟར་ཚོགས་པ་ཞིག་ཡོད། དཔེར་ན་དེ་གི་ཚོགས་པ་ཞིག་མིང་ལ་Institute for Study of War ལབ་ཡོད། ད་དེ་གི་ཚོགས་པ་དེ་འགན་འཁུར་མཁན་གྱི་དམག་དཔོན་དེ་བྱས། འོ་ཁོས་དེ་འདྲའི་སྐད་ཆ་བཤད་འདུག་ད་དེ་གི་དམག་དཔོན་དེ་ད་ཁ་སང་དུ་ཡང་ད་ར་ཉེན་བརྡ་དང་ད་བཏང་ད་དེ་ཅང་དེ་འདྲའི་ཉེན་བརྡ་བཏང་གི་འདུག་བ། ཨ་ནི་ཁོ་གིས་དེ་འདྲ་ཉེན་བརྡ་བཏང་ཙམ་མ་ཡིན་པ་དེ་མཉམ་དུ་ད་མདང་དགོང་ད་ཡང་གནས་ཚུལ་ཅིག་ག་རེ་ཐོན་འདུག་ལ། ད་དེ་ད་ཨི་རན་གྱི་ད་དེ་ཡང་ད་ཨི་རན་གྱི་དེ་རེད་ད་ཅིག་གཞོན་སྐྱེས་ཅིག་ཨ་ནི་ཁོ་རང་རང་སྲོག་བློས་བཏང་ཡོད་དེ་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཁོ་རང་རང་སྲོག་བློས་མ་བཏང་སྔོན་ལ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཕར་རེ་བ་འདྲ་བོ་ཅིག་ག་རེ་བྱེད། ད་དེ་ད་ལྟ་མཉམ་དུ་ད་ད་ལྟ་ཚེ་ལ་ཨ་ནི་ཨི་རན་མཉམ་དུ་རྩ་བ་ཉིད་ནས་ད་ཅིག་གྲོས་བསྡུར་བྱས་དང་ཅིག་སྐད་ཆ་བཤད་ནི་ཐག་ཆོད་གང་ལྟར་དེ་གང་ལྟར་དཀའ་ངལ་དེ་མེད་པ་མ་བཟོ། ད་རྡོག་རྡོག་བཤད་ན་རྦད་དེ་དྲག་པོ་ཁོ་ན་ཁོ་ནས་ཏག་ཏག་ཅིག་བྱས་མ་གཏོགས་གྲོས་བསྡུར་ལམ་ནས་ཅིག་སྐད་ཆ་བཤད་ཐུབ་ན་གང་ལྟར་ག་དུས་ན་ད་ཨི་རན་མགོ་སྐོར་ལ་ཚུད་ཡས་དང་དེ་འདྲ་རེད་ཟེར། འོ་དེ་འདྲ་སོང་ཙང་ད་སྲིད་འཛིན་ཁྲོམ་ཁ་སང་དུ་ཁས་ལེན་བྱས་པ་ནང་ལྟར་གྱི་ཨི་རན་མི་མང་སྐྱབས་དགོས་ན་ནི་དྲག་པོ་བེད་སྤྱོད་བྱེད་ལ་དེ་འདྲ་ཡང་རེ་བ་དེར་ཞིག་གནས་ཚུལ་ཐོན་གྱི་འདུག་བ། ཨ་ནི་ཁོས་དེ་འདྲ་རེ་བ་ཞུ་བ་ཙམ་མ་མེད། ད་དུང་ད་ལྟ་ཁོ་ཡིས་ད་ཅིག་སྐད་ཆ་ག་རེ་བཤད་ད་དེ་གང་ལྟར་ད་ལས་ད་ལྟ་ཨི་རན་ནང་དེར་ད་ཅིག་མི་མང་ཁོང་ངོ་རྒོལ་རྒྱག་སོང་ནང་ལ་དཔེ་མི་ཧང་སང་ཚད་ལས་བརྒལ་བ་བསད་རེད་ཟེར། འདི་བསད་དང་རྦད་དེ་ར་ཤི་ཡ་ཡུཀ་རེན་དམག་དེ་ལ་མང་ང་བསད་རེད་ཟེར། འོ་དེ་འདྲ་སོང་ཙང་ད་ལྟ་གི་ཨི་རན་ཆོས་ལུགས་གཞུང་དེ་མཉམ་དུ་གྲོས་བསྡུར་བྱས་ནས་དཀའ་ངལ་སེལ་ཐུབ་དེ་གལ་ཡ་མ་རེད་ལ། འདི་འདྲ་གང་ལྟར་ཁོ་རང་པའི་རེ་སྐུལ་དེར་ཞུས་ཡོད་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་ཐེངས་མ་ཐ་མ་ཙམ་གནས་ཚུལ་གཅིག་ལྷག་བྱས། ད་དེ་ག་རེ་ཟེར་ན་ད་ལྟ་ཕལ་ཆེར་དེ་རིང་ཐོག་རང་ཡིན་ཙང་དེ་རིང་ད་ལྟ་ཚེས་9་གི་ཉིན་ཚོ་ལ་ཨ་ནི་ཡང་ད་ལྟ་ག་ཟེར་དེ་ཨི་རན་གཞུང་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་མཐོ་རིམ་གྱི་དེར་ད་ཅིག་ཆབ་སྲིད་པ་ཡིན་ན་རེད་དེར་ད་ཅིག་ཆབ་སྲིད་དང་འབྲེལ་བ་ཡོད་ནི་དེ་འདྲའི་འགོ་ཁྲིད་གལ་ཆེ་བཞི་ཙམ་ཅིག་བཀག་འཛིན་བཟུང་བྱས་དེར་གནས་ཚུལ་ཐོན་གྱི་འདུག་ཨ་ནི་ཁོ་ཚོ་འཛིན་བཟུང་བྱས་ཏེ་ད་གང་ལྟར་ཁོ་ཚོ་ངོས་ནས་ད་ལྟ་ཚེ་ལ་ཨི་རན་ནང་ལ་ད་ཅིག་དཀྲུག་ཤིང་རྒྱག་ཡ་བཟོ་རེམ་གང་ལྟར་རྙོག་དྲ་བཟོ་སྟངས་ད་རྦད་དེ་ཨ་རི་དང་ཨི་ཟི་རལ་གྱི་རྙོག་དྲ་བཟོ་ན་ད་ཁོང་ཚོས་རྦད་དེ་རྙོག་དྲ་དེ་འདྲ་བཟོ་འདུག་དེ་འདྲ་གནས་སྟངས་ལ་གཞིགས་བྱས་ཨ་ནི་དེ་འདྲ་ཡང་མི་གལ་ཆེ་བཞི་ཙམ་ཅིག་འཛིན་བཟུང་བྱས་ཡོད་དེ་འདྲ་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ཚང་མ་ཅིག་གཟིགས་རོགས་བྱེད་ལ། དེ་ཕྱི་ད་དེ་ཉིན་མཐའ་མ་ད་ལྟ་དེང་ད་ལྟ་ངས་བརྙན་ཐུང་མཚམས་མ་བཞག་ངས་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ངས་ནི་ཁ་ལོ་ད་ཅིག་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ཅིག་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ན་རེད་ཡམ་ཁ་ལོ་ད་ཅིག་བརྙན་ཐུང་དེ་ཕར་ཚུར་གང་མང་མང་བརྒྱུད་བསྐུར་བྱས་ཨ་ནི་དེ་གི་མཉམ་དུ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་ལོ་ལྟར་སོང་ཙང་ཨ་ནི་ཚང་མ་གི་དེ་གྲོགས་བྱེད་ཐུབ་པའི་དེ་འདྲ་ངས་རེ་སྐུལ་ཅིག་ཞུ་ཡིན། འོ་ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སོ་ཨ་ནི་ཡང་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་ཆེ།